བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་12 རྒྱལ་ཟླ་བའི་ཚེས་པ་21དང་། ཕྱི་ལོ་2018 ཟླ་བ་2པའི་ཚེས་6རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་གནང་བའི་སྐོར་དང་། འཕྲོད་བསྟེན་བཀའ་བློན་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་རྣམ་གཉིས་ནས་ནན་ཀི་ཤོར་ཀྲི་ཀ་མཆོག་གི་མྱ་ངན་གུས་འདུད་ཀྱི་མཆོད་འབུལ་སྨོན་ལམ་དུ་མཉམ་ཞུགས་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཐོག་བརྙན་འཕྲིན་བརྒྱུད་འཚམས་འདྲི་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་2པའི་ཚེས་3ཉིན་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་། ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་རྣམ་གཉིས་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ནང་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཕྱི་ཚེས་4ཉིན་བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་ནས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་སྒང་ཏོག་ས་གནས་འགོ་འཛིན་རིག་འཛིན་རྡོ་རྗེ་ལགས་དང་། ར་ཝང་ལ་ས་གནས་འགོ་འཛིན་བསྟན་འཛིན་ནོར་ལྡན་ལགས། སྒང་ཏོག་གྲོང་སྡེ་སྤྱི་ཁྱབ་ལྷན་ཁང་གི་འཐུས་མི་པད་མ་དབང་གྲགས་ལགས། དེ་བཞིན་ས་གནས་བོད་པའི་འགོ་ཁྲིད་ཁག་ཅིག་བཅས་ལྷན་བཅར་ཞུས་འདུག་མཇལ་འཕྲད་སྐབས་ཕན་ཚུན་འཚམས་འདྲིའི་ཕྱག་རྟགས་འབུལ་རེས་གནང་ཡོད་པ་མ་ཟད། སྐབས་དེར་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་འབྲས་ལྗོངས་མངའ་སྡེར་སྐྱེ་ལྡན་སོ་ནམ་ཐོག་གཟེངས་སུ་ཐོན་པའི་གྲུབ་འབྲས་ལ་རྒྱ་གར་གཞུང་གིས་བསྔགས་བརྗོད་གནང་བ་མ་ཟད། རྒྱ་གར་གྱི་སྐྱེ་ལྡན་སོ་ནམ་གྱི་སྐུ་ཚབ་ཏུ་འདེམས་ཐོན་བྱུང་བར་འཚམས་འདྲི་ཞུས་པ་དང་སྦྲགས། སྤྱི་ཁྱབ་བློན་ཆེན་མཆོག་གི་སྣེ་ཁྲིད་འོག་འབྲས་ལྗོངས་མངའ་སྡེའི་ནང་གཟེངས་སུ་ཐོན་པའི་བྱས་རྗེས་བཞག་གནང་བ་ལ་ཡི་རངས་བསྔགས་བརྗོད་ཞུས་འདུག་ནང་སྲིད་བཀའ་བློན་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་རྒྱ་གར་དབུས་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་གཏན་འབེབས་གནང་བ་དེ། རྒྱ་གར་ནང་གི་མངའ་སྡེ་ཁག་ལྔའི་ནང་སྲིད་བྱུས་གཏན་འབེབས་ཐོག་ལག་བསྟར་གནང་འགོ་ཚུགས་ཟིན་ཡོད་པས། འབྲས་ལྗོངས་མངའ་སྡེའི་ནང་དུའང་བོད་མི་ཚོའི་བདེ་དོན་ལ་དམིགས་ནས་སྲིད་བྱུས་དེ་ལག་བསྟར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པ་དང་། སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་ནས་སྲིད་བྱུས་དེ་མགྱོགས་མྱུར་ལག་བསྟར་གནང་རྒྱུ་ཡིན་ཞེས་ཁས་ལེན་ཡང་གནང་འདུག་གཞན་ཡང་ནང་སྲིད་བཀའ་བློན་མཆོག་གིས་ར་ཝང་ལ་བོད་མིའི་གཞིས་ཆགས་ནང་གི་གཞུང་ལམ་ཁ་བསྒྱུར་ཡོང་བ་དང་། དེ་བཞིན་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ནང་ཡོད་པའི་བོད་མི་ཚོའི་ཆེད་ཁྲོམ་ས་ཟུར་དུ་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་པར། སྤྱི་ཁྱབ་བློན་ཆེན་མཆོག་ནས་དཀའ་ངལ་དེ་དག་ཐོག་མགྱོགས་མྱུར་མངའ་སྡེའི་བཀའ་ཤག་ལྷན་རྒྱས་སུ་གོ་བསྡུར་གནང་རྒྱུའི་ཁས་ལེན་ཡང་གནང་འདུག་ཡུན་རིང་བོད་དོན་ཐོག་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་སྐུ་ཞབས་ནན་ཀི་ཤོར་ཀྲི་ཀ་མཆོག་གིས་མྱ་ངན་གུས་འདུད་མཚོན་ཆེད་མེས་པོ་དམ་པའི་གྷན་དྷིའི་ཞི་བདེའི་ཐེབས་རྩ་ཁང་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་འདུག་མཆོད་འབུལ་སྨོན་ལམ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཕགས་བོད་འབྲེལ་མཐུད་ལས་ཁང་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག་ཐོག་མར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་དམ་པ་དེ་ཉིད་ཀྱི་ཆེད་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེད་སོགས་ཆེད་ཕེབས་གནང་འདུག་བཀའ་བློན་མཆོག་གིས་དམ་པ་ཁོང་ནི་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་གཅིག་པུ་ཙམ་མིན་པར། མི་ཚེ་ཧྲིལ་པོ་སོ་སོའི་རྒྱལ་ཁབ་ཀྱི་ཆེད་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་ཅེས་གསུངས་གནང་འདུག་སྐབས་དེར་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་མཆོག་དོན་ཁང་གི་ལས་བྱེད། བོད་དོན་རྒྱབ་སྐྱོར་བ། དེ་བཞིན་དམ་པ་དེའི་ནང་མི་ཉེ་འབྲེལ་སོགས་མི་གྲངས་60ལྷག་ཙམ་མཉམ་ཞུགས་གནང་འདུག་གཞན་ཡང་ཕྱི་ཚེས་3ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་སྐུ་ཞབས་བྷ་གུ་ལ་རིན་པོ་ཆེ་མཆོག་གི་དྲན་རྟེན་སྲུང་བརྩི་ཞུ་སླད་གཞོན་སྐྱེས་ཉམས་ཞིབ་པའི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག་ཚོགས་འདུ་དེ་ཕྱི་ཚེས་3དང་4བཅས་ཉིན་གྲངས་གཉིས་རིང་ཚོགས་ཡོད་པ་དང་། གོ་སྒྲིག་གནང་མཁན་ཧིན་བོད་མཛའ་འབྲེལ་ཚོགས་པ་དང་པྲ་ཀྱ་ན་པྲ་ཝ་གཉིས་ཐུན་མོང་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག་སྐབས་དེར་ལས་སྣེ་འདྲ་མིན་གྱི་མཁས་དབང་70ལྷག་ཙམ་མཉམ་ཞུགས་གནང་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨན་དྷར་པར་དེཤ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཨམ་ར་ཝ་ཏི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐོག་མཉམ་ཞུགས་གནང་མཁན་ཚོར་བརྙན་འཕྲིན་བརྒྱུད་འཚམས་འདྲི་མཛད་གནང་འདུག་ཟླ་བ་འདིའི་ཕྱི་ཚེས་3ཉིན་དབུ་འཛུགས་གནང་བའི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་དེ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལྷན་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་ཆེན་ཐོག་ནང་པའི་དགེ་འདུན་པ་སྟོང་ཕྲག་མང་པོ་མཉམ་ཞུགས་གནང་ཡོད་པ་མ་ཟད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་དགོན་སྡེ་ཁག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་སྦྱར་སྐད་དུ་ཨམ་ར་ཝ་ཏི་དང་ནཱ་གཱར་ཇུ་ན་ཀོན་ཏོ་གཉིས་བོད་བརྒྱུད་ནང་བསྟན་ནང་ལོ་རྒྱུས་ལྡན་པའི་གནས་རྩ་ཆེན་ཞིག་ཡིན་པ་ནན་བརྗོད་གནང་བ་དང་སྦྲགས། ནཱ་གཱར་ཇུ་ན་ཡིས་འགྲོ་བ་མིའི་སེམས་ཁམས་རིག་པའི་ཐོག་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། ལྷག་པར་སེམས་ཚོར་ངན་པ་དེ་ཚོ་མེད་པ་བཟོ་རྒྱུར་ཕན་ཐོགས་ཆེན་པོ་བསྒྲུབས་ཡོད་ཅེས་བཀའ་སྩལ་གནང་འདུག་ཕྱོགས་མཚུངས་༸གོང་ས་མཆོག་གིས་ཤྲི་ལང་ཀ་དང་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཁག་གིས་པཱ་ལིའི་ཆོས་བརྒྱུད་ཉར་ཚགས་ཡག་པོ་གནང་བར་བསྔགས་བརྗོད་མཛད་གནང་འདུག་འོན་ཀྱང་ལེགས་སྦྱར་གྱི་ཆོས་བརྒྱུད་དེ་པཱ་ལིའི་ཆོས་བརྒྱུད་ལྟར་རྒྱུན་འཛིན་ཐུབ་མེད་སྐོར་དང་། ལོ་རྒྱུས་ཐོག་ནས་རྒྱ་ནག་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཞིག་ཡིན་ཡང་། ད་ཆ་ནང་པའི་གཞུང་ལ་ཐོས་བསམ་སློབ་གཉེར་བྱ་རྒྱུའི་རང་དབང་མེད་པ་དང་། ད་ལྟའི་ཆར་འགྱུར་བ་ཕྲན་བུ་འགྲོ་བཞིན་ཡོད་སྐོར། དེ་བཞིན་བོད་དང་སོག་པོ་གཉིས་ལེགས་སྦྱར་གཞུང་འཛིན་མཁན་ཆགས་ཡོད་ནའང་། རང་དབང་མེད་སྟབས་གནས་སྟངས་ཁག་པོ་ཞིག་སྒང་གནས་ཡོད་པར་བརྟེན། རྒྱ་གར་ལ་ལེགས་སྦྱར་སྐད་ནང་ཡོད་པའི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་མི་ཉམས་རྒྱུན་འཛིན་བྱ་རྒྱུའི་འགན་ཡོད་ཅེས་བཀའ་སྩལ་གནང་འདུག། མུ་མཐུད་༸གོང་ས་མཆོག་གིས་རྒྱ་གར་གནའ་རབས་ཀྱི་ལེགས་བཤད་དེ་དག་དེང་དུས་སྤྱི་ཚོགས་ནང་ཧ་ཅང་འབྲེལ་བ་ཡོད་པར་བརྟེན། འགྲོ་བ་མི་རིགས་སྤྱིའི་བདེ་དོན་ལ་སྨན་པའི་ཞབས་འདེགས་སྒྲུབ་དགོས་ན། ཐོག་མར་རྒྱ་གར་གནའ་རབས་ཀྱི་ལེགས་བཤད་དེ་དག་རྒྱ་གར་རང་གི་ནང་བསྐྱར་གསོ་གནང་ཐུབ་པ་དགོས་ཅེས་བཀའ་སྩལ་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།